འབྲི་དུ་བྲིས་ད་ཚར་རེད་ད་ནི། འདིའི་ཚིག་གྲུབ་ག་ཚད་བཟོས་རེད་ཞུ་ཚིག་གཉིས་ཀྱི། ཚིག་གྲུབ་16། ཨོ་ཚིག་གྲུབ་16་17་བཟོས་ཚར་རེད། ད་བཟོས་ཚར་རྗེས་ལ་དེ་ནས་ལམ་སང་ག་རེ་ག་རེ་ཟེར་ན་རིམ་པ་གཉིས་པ། ད་ཁོ་ཚོ་གཉིས་དེ་འདི་བྲིས་ཤེས་ཆོག་དེ་འདི་རེད་དེ། ཨོ་དེ་ཁ་ཡོད་ལག་ཡོད་ཀྱི་དེ། ད་བྲིས་ཤེས་ཆོག་དེ་འདི་རེད། ད་འདི་གཉིས་བྲིས་ཚར་རྗེས་ལམ་སང་ཁོ་རང་དགེ་རྒན་གྱིས་ད་ལྟ་དགེ་རྒན་གཡུལ་ཤག་བྱེད་དགོས་རེད་ཟེར་ཏེ་ལམ་སང་གྲ་སྒྲིག་བྱེད་དགོས། དེ་ཚར་རྗེས་གཅིག་གཅིག་ཚར་རྗེས་གཅིག་བྲིས་ཡ་གཅིག་ད་ཡང་དེ་ཁོ་ཚོ་གི་གནས་ཚད་མཐོ་རུ་གཏོང་ཡག་གི་ཆེད་དུ་བྱ་ཚིག་དེ་རང་འཇགས་བྱེད། བྱེད་པ་པོ། བྱེད་སྒྲ། གནས་ཚུལ། བྱ་ཚིག་དེའི་སྒང་ལ་ཁྱེད་རང་ཚོས་ག་རེ་ཟེར་དུས་ཚོད་སྟོན་ཡ་ཡིན་ད། ད་ཁྱེད་རང་ཚོས་ཞིབ་འབྲི་བྱེད་སྟངས་དེ་ངས་ངེས་གཏན་འབྲི་གི་ད། འུ་ཅི་ནས་འབྲི་གི་ད། ཁྱེད་རང་ཚོ་རྒན་པ་ཡིན་སོང་ཙང་། བྱེད་པ་པོ། བྱེད་པ་པོ། བྱེད་པ་པོ་གདོང་བྱེད། དེ་བྲིས་འདུག་བ། བྱེད་སྒྲ། བྱེད་པ་པོ་གཅིག་ལ་ལམ་སང་ག་རེ། བྱེད་སྒྲ་ལས་གོ་བ་དེ་ཧ་གོ་བ་བྱེད་ད། གདོང་། གདོང་། གདོང་བྱེད། མིང་ཚིག་མིང་ཚིག་ངས་གི་འདི་སྤྲད་ཡོད་རེད་བ། མིང་ཚིག་གི་ལ་གི་འདི་ཤོག་བྱང་གོ་ལ་སྤྲད་ཡོད་རེད། བྱ་ཚིག་ད་གདོང་། བྱ་ཚིག་བ་ཡི་དེ་བྱ། ཚ་གི་གུ་ཚི་ག་ཚིག་བྱ་ཚིག་ཨོ། ད་ན་གོང་གི་ག་རེ་བྱ་ཚིག་དེ་བྱ་ཚིག་རྗེས་ལ་ལྷག་བཅས་འབྲི་སྟངས་བརྗོད་རེད་བ། དེ་ཡོད་ཨ། ད་ཁྱེད་རང་ཚོས་མཐུད་པ་འདི་སྤྲད་ཡ་རེད། ལྷག་བཅས། ག་སྤྲད་ཡ་རེད། ལྷག་བཅས། ལྷག་བཅས། ཨོ། ལྷག་བཅས། ལྷག་བཅས། ད་གདོང་ག་རེ། ཡང་ག་རེ། ཡང་ག་རེ། བྱ་ཚིག་འབྲི་རོགས་ཡ། བྱ་ཚིག་བྱ་ཚིག་དང་མིང་ཚིག་གང་རིགས་བྲིས་ཏུ་འདི་མེད། ལྷག་བཅས་འདི་ལ་ཁྱེད་རང་ཚོ་བྲིས་ཡ་རེད་ད། ཡང་ཁྱེད་རང་ཚོ་བྲིས་ཡ་རེད་ད། ད་འདི་མཐུད་པ་ད་ན་འདི་ནང་ལ་དུས་ཚོད་མི་འདུག་བ། ད་དུས་ཚོད་སོ་སོས་གསལ་བྲིས་བྱེད་དགོས་རེད། དེ་འདི་བྲིས་བྱ་ཆོག་གི་བྱ་ཚིག་མང་ཆེ་བ་དུས་འདས་པ་རེད། དུས་འདས་པ་བྱ་ཚིག་རེད། དེ་སོང་ཙང་འདི། བདག་གིས་ཕུ་ཚུན་སྦྱངས་ཟེར་བྲིས་འདུག་བ། སྦྱངས་ཚར་བའི་སྦྱངས་བྱས། དེ་ནས་དུས་ཚོད་ག་འབྲི་དགོས་རེད། དུས་ཚོད་ཁྱེད་རང་ཚོས་བསམ་གཏོང་ཨ། དུས་ཚོད་ཁྱེད་རང་ཚོས་འབྲི་ཡ་ཡིན་ད། དུས་ཚོད། དུས་ཚོད་ཁྱེད་རང་ཚོས་མཐུད་པ་འབྲི་ཡ་རེད། བསམ་གཏོང་འབྲི་ཡ་རེད། ལྷག་བཅས་དང་བྱ་ཚིག་ཁྱེད་རང་ཚོས་མཐུད་པ་འབྲི་ཡ་རེད། མཁྱེན་སོང་། འབྲི་སྟངས་ཤེས་ས་རེད། ངས་ཡང་བསྐྱར་གྱིས་བྲིས་པས། འོ་ཡ། ཁ་སང་། ཁ་སང་། ཁ། ཁ། ས་ང་སང་། ས་ང་སང་། ཁ་སང་ཟེར་དུས་ནི། ཁ་སང་། ཉི་མ་གཅིག་ཕྱིན་ཚར་བའི་དུས་ཚོད་སྟོན་གྱི་འདུག་བས། ད་ཁ་སང་ཉིན་གུང་དུས་ཚོད་ཞིབ་འབྲི་བྱས་ཡོད་རེད་བ། ཁ་སང་ཞོགས་པ། ཁ་སང་ཉིན་གུང་། ཁ་སང་ཉིན་གུང་ཆུ་ཚོད་5་པ། ཆུ་ཚོད་6་པ། 7་པ་ག་རེ་ལ་ཆུ་ཚོད་དང་བཅས་པ་ཞིབ་ཚགས་བྲིས་ཡ་ཡོད་རེད་བ། ཆུ་ཚོད་ཞིབ་འབྲི་བྱས་ཡོད་རེད་ད། སོ་སོ་སོ་བསམ་སྟངས་བྱས། ཁ་སང་། ཁ་སང་། ད་བྱེད་པ་པོ་དེ་ག་རེ། བདག་བྲིས་ག་བྱས། གང་ཟག་དང་པོ་བྲིས་ག་བྱས། ཁ་སང་བདག་གིས། ད་བྱེད་སྒྲ་ག་འབྲི་དགོས་རེད། ཁ་གི་གུ་ཁི་ས་ཁྱིས། བདག་གིས། བདག་གིས། བདག་གིས་ག་རེ་ག་རེ་བྱས་རེད། ཨོ། ཕུར་རྫས། ངོ་སྤྲོད་བྱས། ག་རེ་ག་ལ་བར་ཟེར་ན་ཙི་ཙི་གསུམ་བྲིས་ཤག་ཡ། ཙི་ཙི་གསུམ། ངས་ཚིག་གཅིག་བྲིས་པ། ཙ་གི་གུ་ཙི། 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 ཙི་ཙི། ཙི་ཙི། གསུམ། གསུམ། བའོ་ས་ཞབས་ཀྱུ་སུ་ང་བསྲུངས། བའོ་ས་ཞབས་ཀྱུ་སུ་ང་། ད་ལྷག་བཅས་བྲིས་ག་འགྲོ་གི་རེད། ལྷག་བཅས་བྲིས་ག་འགྲོ་གི་རེད། ས་ཏ་བཏགས་སྟ་ར་གོ་སྟེ། རྩ་བ་ཅོ། ཏེ་ཏེ་ཏེ་གསུམ། ལ་རྗེས་འཇུག་ང་ལས། ན་ར་ལ་ས་དྲག་མཐའ་དེ། ད་དེ་ག་ང་བ་མ་འ། ཐ་མའི་ན་ལ་ས་ཏ་ཏུ་རེད་བ། བསྲུངས་ཏེ་ག་རེ་བྱེད་ན། ཐག་རིང་དུ་གཡུག་རེད། ག་རེ་རེད། ངས་ག་རེ་བྱེད་རེད། བསྲུངས་ཏེ། ག་རེ་བྱས་ཡིན། ཙི་ཙི་བསྲུངས་ཏེ་ག་རེ་བྱས་ཡིན། ཟ་ཡིན་པས། རྩེད་མོ་རྩེ་བྱས་མེད། ག་རེ་བྱས་རེད། ཐག་རིང་དུ་གཡུག་ང་ཐག་རིང་དུ་ཞེ་ན་བྲིས་ཤིག་མེད། ཞི་མི་ལ་བྱས། ཨོ་ཡ་ཡ། ཁྱེད་རང་བྲིས་ཤག་ཞ་གི་གུ་ཞི། ཞ་གི་གུ་ཞི། མ་གི་གུ་མི། མ་གི་གུ་མི། ལ། ལ། ཡང་ལ་དུ་བྲིས་ལས་སོང་། ཞི་མི་ལ་སྤྲད། སུ་ལ་སྤྲད་རེད། ཞི་མི་ལ། ཨོ་སྤྲད་ཟེར་དེ་བྱ་ཚིག་རེད་བ། སྤྲད། ཧ་སོང་ཡ། འདི་འདྲ་བྲིས་ཐུབ་ས་རེད། དེ་དེ་ནང་བཞིན་འདི་བྱ་ཚིག་ཆ་ཚང་མིང་ཚིག་དང་བྱ་ཚིག་བེད་སྤྱོད་བཏང་ན་བྲིས་ག་རྒྱུག་བསྐུར། བསྐུར། ཨོ་མཉམ་དུ་ལྟ། ངས། ཨོ་ཡ། ལས་ཁུངས་ཕ་ལ་ངས་ཅང་ཤེས་མི་འདོད། ད་ང་ཁོ། ཨོ་ཡ། ཁྱོད་གཉིས་ལྕགས་སྨྱུག་དེ་ཡག་པོ་ཡོད་ས་མ་རེད། ད་ལྕགས་སྨྱུག་ལྟ་དགོས་རེད། ད་ཁོ་དེ་འདྲ་དེ་འདྲ་རེད། བྱས་ཙང་ང་ལྕགས་སྨྱུག་ཡག་པོ་ཡོད་མ་རེད། ད་ལྕགས་སྨྱུག་ལྟ་དགོས་རེད་ཟེར་དེ་རེད་ད། ཁྱོད་མི་ག་རེ་ཟེར་ན་ལྕགས་སྨྱུག་འབྲི་ཡ་དེ་འདྲ་རེད་དེ། ངས་ལ་འདི་བྲིས་རེད། ཁྱེད་རང་འདི་བྲིས་རེད། ཁྱེད་རང་གི་ལྕགས་སྨྱུག་ཟིན་ཐང་ནོར་རེད། ལྕགས་སྨྱུག་གི་འདི་བཞག་བཞག་འདི་བས་ས་ལ་བཙུགས་བཞག་འབྲི་དེབ་ལ་བཙུགས་བཞག་འདི། ཁ་མེད་མ་བཙུགས་པ་བྱས། ཁ་འདི་མེད་མ་བཙུགས་པ་བྱས། ལྕགས་སྨྱུག་གི་འདི་བཙུགས་བཞག་ སྐྱ་སྨྱུག་ལ་ཁ་འདི་དང་འདི་ཡོད་རེད་བ། འདི། ད་ནི་ཡི་གེ་བྲིས་ཡག་གི་ཆེད་དུ་ག་རེ་ཁ་འདི་བཙུགས་རེད་མ་གཏོགས་འདི་བཙུགས་ཡ་མ་ད། འདི་ནི་མེད་ག་རེ་ང་རྩ་མེད་ཐོན་ཡོང་དགོས་རེད་ཡ་ད། སྨྱུག་ལ་ཟེར་ཡ། ནས་འདུག་སེ་བསྙལ་ཡ་ཡོད་མ་རེད་ཡ། ཏེ་སེ་ཀྲུང་ཀྲུང་དེ་རེད་འདུག་སེ་ཡ་གླང་རེད། སྨྱུ་གུ་ཡ་གླང་ད། ད་ངས་ཡ་གླང་ནས་བྲིས་གིན་ད། ཁྱོད་རང་ནས་བེད་བྲིས་འདུག་སེ་བེད་སྦྱར་ནས་བྲིས་འདུག་བ། དེ་འདུག་སེ་བེད་སྦྱར་ནས་ད་རེད་མིག་ལྟ་ད། འདུག་སེ་བྲིས་ཤག་ནས་དེ་ཐུག་ཡོང་ར་དེ། འདུག་སེ་གླང་དགོས་ར། ཧ་གོ་སོང་། སྨྱུ་གུ་ཟིན། དེ་འོག་ལ་ཟིན་ད། ཨོ་ཡ། སྨྱུ་གུ་ཟིན་སྟངས་འདུག་ཟིན་དགོས་དེ། ཁོས་འདུག་ཟིན་ས་ཡི་ཅི་ལ། ཡོད་ནི་སྐར་མ། ས་དེ་འདུག་ཟེར་བ་ཡར་ལངས་དགོས་ར། སྨྱུ་གུ་ཡར་ལངས་དགོས་ར། ས་ཀ་བཏགས་སྐ་ར་སྐར། ངས་བྲིས་གི་རེད། ས་ཀ་བཏགས་སྐ་ར་སྐར། ས་ཀ་བཏགས་སྐ་ར་སྐར། ངས་བྲིས་གི་རེད། ཁྱོད་རང་ལག་པ་དྲག་པོ་ཟིན་མ་རེད་ད། ས་ཀ་བཏགས་སྐ་ར་སྐར། ས་ཀ་བཏགས་སྐ་ར་སྐར། འདུག་སེ་བྲིས་སྟངས་ཤེས་དགོས་རེད་དེ། མ། མ། སྐར་མ། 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 གཉིས་ཕྱིན་ཤག་གཉིས་ཕྱིན་ཤག་གསུམ་ཕྱིན་ཤག་ག་རེ་བྲིས་བྲིས་རེད་ཁྱོད་རང་། གཉིས་ད་ཆ་ག་རེ། ག་ཉ་གི་གུ་གཉི་ས་གཉིས། ཨོ་ཡ། ཁྱོད་བྲིས་གི་མ་རེད་ད། ངས་བྲིས་གི་རེད། ངས་ག་རེ་དགེ་ལས་ག་འདྲ་བྲིས་གི་འདུག་ལྟ་ད། ཁྱོད་འབད་ནས་བྲིས་ད། ཡ་ལྟ་ཤོག་ཟེར་དུས་ལྟ་གི་མ་རེད། ལྟ་མ་ལྟ་ཟེར་དུས་ནི་ལྟ་བསྡད་གི་རེད། ག་རེ་རེད་དེ་རེད། ག་སྔོན་འཇུག་ག་སྔོན་འཇུག་ཉ་མིང་གཞི། ཉ་མིང་གཞི། ཉ་འདུག་སེ་བྲིས་ཏེ། འདུག་སེ་བྲིས་རྒྱབ། དབྱངས་ག་རེ། དབྱངས་གི་གུ། གི་གུ། རྗེས་འཇུག་ག་རེ། རྗེས་འཇུག་ས། ཨོ་ཡ། ཨོ་སྔོན་འཇུག་རྗེས་འཇུག་འདི་འདྲའི་བྲིས་སྟངས་འདི་ལ་གོ་རེད། འདི་འདྲའི་བྲིས་སྟངས་འདི་ལ་གོ་སོང་ནས་ཁོ་གི་བྲིས་ཡག་གི་མགྱོགས་ཚད་དང་གདེང་ཚོད་ཉེ་བར་རྦད་དེ་སྐྱུག་པོ་ཤོར་བྲིས་འོ་ད་ཁོ། ལོ་གཅིག་སུ་གཅིག་ཤུགས་རྒྱག་དགོས་རེད་ཟེར་དེ་འདི་རེད། ད་འཛིན་གྲྭ་དང་པོ་གཉིས་པ་གསུམ་པ་དེར་ཤུགས་ཞེ་པོ་ཅིག་དགེ་རྒན་ཤུགས་ཞེ་པོ་ཅིག་མ་རྒྱག་སོང་ན། རང་ཅག་ཕལ་བ་ཆགས་ཀྱི་མ་རེད་ད། ཆགས་ཀྱི་ཆོ་ར་རྫི་ནང་བཞིན་ཆགས་བསྡད་ཀྱི་རེད་ནི། གཉིས་ཕྱིན་ཤག་གཉིས་ཕྱིན་ཤག་སྐར་མ་གཉིས་ཕྱིན་ཤག་རེད་བ། སྐར་མ་གཉིས་ཕྱིན་ཤག་ཕྱིན་འདུག་སེ་བྲིས་ཏེ། སྨྱུ་གུ་ལྷོད་ལྷོད་ཅིག་ཟིན་ཨ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཡ་བཏགས་འདུག་སེ་བྲིས་ཏེ། འདུག་སེ་ཕར་བཅུས། འདུག་སེ་བྲིས། རྗེས་འཇུག་ག་རེ། ན། རྗེས་འཇུག་ན། ན་འདུག་སེ་བྲིས་ཏེ། ཕྱིན་ཤག་ཕྱིན་ཤག་ཤ་ཀ་ཤག་ཤ་ཀ་ཤག་ཤག་འདུག་སེ་བྲིས་ཏེ། ཡི་གུ་ཆུང་ཆུང་། དཀར་ཆ་ན་ཆ་གཅིག་པ་ཤག་ཤེས་སོང་ཨ། འདི་བཅུ་རུ་རྒྱབ། ཤ་ལ་འདུག་སེ་བྲིས། རྗེས་འཇུག་ག་འདུག་སེ་བྲིས། ཚ་ཐང་། ཚ་ཐང་། ཨོ་ཡ་ད་ཁྱོད་བྲིས་ཤོག་སྨྱུ་གུ་འདུག་སེ་ཁ་ཐུག་ཟིན་ལག་པ་འདུག་སེ་ཡོད་དུ་བྲིས་ད། ཡ་ང་ཅི་མི་ཡ་ཤོག་ཁྱོད་ཡར་ལངས་ཤོག་ང་ཅི་མི་ཁ་ཚང་ལག་ཤེས་ཁྱོད་དུ་རྦད་དེ་ཆུད་ཟོས་སུ་བཏང་ཚར་ཤག་ཆུད་ཟོས་སུ་བཏང་ཚར་ཤག་སེམས་བཞག་མི་འདུག་ད། ཡ་རྦད་དེ་དེ། ཨོ་ཡ་སྤུ་གུ་ཆུང་ཆུང་འཛིན་གྲྭ་དང་པོ་གཉིས་པ་མང་ཆེ་བ་སྤང་གོ་ལ་འདུག་སེ་ཉར་ཏེ་འདུག་སེ་ལབ་དགོས་རེད། འདུག་སེ་ལབ་ཡོང་དུས་ནས་ག་རེ་ཟེར་ན་ཐུན་མོང་མ་ཡིན་པའི་གི་མིས་ཤེས་ཐུབ་ཡ་མེད་རྒྱུ་གི་ཐུན་མོང་མ་ཡིན་པའི་གི་རྩོལ་བ་ཅིག་དང་། བྱ་དངོས་ཅིག་སྤྲད་དགོས་པ་རེད། ཁོ་ལ་བརྡ་ཅིག་སྤྲད་དགོས་པ་རེད། འདུག་སེ་བརྡ་སྤྲད་ཡོང་དགོས་པ་རེད། འོ་དེ་སོང་ཙང་ཁོ་ཤེས་སླ་བ་ཡོད་རེད། ཨོ་ཡ། ཕྱིན་ནས་ཡོད་ནས་སྐར་མ་བྲིས་ཡ་དེ། ས་ཀ་བཏགས་སྐ་ར་སྐར། ས་ཀ་བཏགས་སྐ་ར་སྐར། དེ། ད་ལྟ། ས་མགོ་འདུག་སེ་བྲིས། མིང་གཞི་ཀ་འདུག་སེ་བྲིས་ཏེ། འདུག་སེ་བྲིས། རྗེས་འཇུག་ག་རེ། ར། སྐར་མ། སྐར་མ། གསུམ་ཕྱིན་ཤག་ག་རེ་ཕྱིན་ཡོད་ཁྱོད་རང་བྲིས་རེད། ག་ཚད་བྲིས་ཕྱིན་ཤག་བྲིས་ཡིན། གཉིས་ཕྱིན་ཤག་བྲིས་ཀྱིན་པས་གསུམ་ཕྱིན་ཤག་བྲིས་ཀྱིན་པས་ད། གཉིས་གསུམ་ག་བྲིས་ཀྱིན་ཡོད། རྗེས་འཇུག་ག་ལས་སྔོན་འཇུག་ག་ལས་ཚར་སོང་། ལ་ཡ་མ་ད་ནི། གཉིས་ཕྱིན་ཤག་ལ་ད་ད་ཙི། གཉིས་ཕྱིན་ཤག་ཁ་ནང་ག་རེ་བླུགས་པའི་བཟོ་རེད། དེ་ལྟ་ག་བླུགས་པའི་བཟོ་རེད་ཅེས་བྱེད་ཀྱི་འདུག་ག་རེ། གའུ་ཉ་གུ་ཉི་ས་གཉིས་མ་རེད། སྐར་མ་མ་འབྲི་བ་བཅས་ད་མ་བྲིས་མ་ནོར་ཚར་སོང་ང་ཚོ་གཉིས། ནོར་སོང་འདུག་སེ་བཞག་འགུལ་སྐྱོད་གཏོང་མ་བསྡད་ད། སྐར་མ། འདུག་སེ། ཆུ་ཚོད། སྐར་མ། སྐར་མ། མ་མིང་གཞི་རྐྱང་པ་རེད་དོ། སྔོན་འཇུག་རྗེས་འཇུག་མི་འདུག་ཨ། སྐར་མ། ལྔ་བྲིས་ཤག་རེད་བ། ལ་ང་བཏགས་ལྔ། ལས་སླ་བ་འདུག་དེ་ཚིག་དེ་ཏག་ཏག་འདི་ན་བྱུང་ས་རེད་བ། འདུག་སེ་ལ་ང་བཏགས་ལྔ་འདུག་སེ་བྲིས་ཏེ། འདུག་སེ་བྲིས་ལྔ། ཕྱིན་ཤག་ཕྱིན་ཤག་འདིའི་འོག་ལ་དེ་ངས་རྒན་ལགས་འདི་ལབ་སོང་འདུག་པར་སྟོང་པ་བཞག་ཟེར་དུས་ཚེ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 ་སླེབས་འདུག་ཁྱེད་རང་ཚོ་དོ་སྣང་བྱེད་མི་འདུག་ད། འདི་ནི་མེད་ཁ་སང་ལབ་ཚར་རེད་ད། ཁ་སང་ལབ་ཚར་དུས་ད་རིང་ཡང་དོ་སྣང་བྱེད་མ་འདུག་ཡང་བསྐྱར་ད་རིང་ལབ་དགོས་འདུག་འདུག་ཨེ་ཁྱོད་དོ་སྣང་བྱེད་འདུག་ཨེ། རྒན་ལགས་ཁ་སང་འདི་ནས་བྲིས་སྟངས་ལབ་ཚར་རེད་དེ། ཡང་ད་རིང་ཁྱོད་རང་འདི་པར་རུ་ག་རེ་ངས་ལབ་འདིའི་འོག་ལ་སྤྱིའི་འོག་ལ་ང་ཚོ་ཨང་རྩིས་འོག་ལ་ཨང་རྩིས་སྦྱང་བ་ནང་བཞིན་སྤྱི་གནས་འོག་ལ་སྤྱི་གནས་བཞག་དགོས་རོ། དེའི་འོག་ལ་ཏག་ཏག་བཞག་འདུག་དེ་ཨེ་སྙིང་རྗེ་པོ་ཆགས་འདུག་ཁྱེད་རང་ཚོ་འདི་ལས་སོང་ཙང་འདི་དབྱངས་དགོས་མི་འདུག་ཟ་འཕྲོ་ཅིག་པཱ་ལགས་ང་ཟ་འཕྲོ་བྱེད་ཀྱི་འདུག་ཟེར་ཡི་གི་འདུག་དེ་འདུག་ཨེ། ཟ་འཕྲོ་བྱེད་ཀྱི་འདུག་ག་འདྲ་བྱེད་དགོས་རེད། དེ་ལ། སྟོང་པ་འདི་འདྲའི་བཞག་པ་རེད། འདིའི་འོག་ལ་ཏག་ཏག་ཕ་ཡ་ད་ཆ་གི་ཆུ་ན་ཆི། ག་ད། ཙི་ཙི་སོང་། ཨོ། ཕ་ཡ་ད་ཆ་གི་ཆུ་ན་ཆི། ཕ་ཡ་ད་ལ་ད་ཙི། ཕ་ཡ་ད། ཆ། ཆ། གི་གུ་ཆི་ན་ཆིན། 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 ཨོ་དཔེ་ཡག་ལོས་དཔེ་ཡག་ལོས་གང་ན་དྲང་ནས། ཙི་ཙི་སོང་། ཟ་ཐོང་། ཤ་ཀ་ཤག་ཤ་ཀ་ཤག་ཨོ་དཔེ་ཡག་ལོས་ཤ་མི་ཤིག་ཤ་མི་ཤིག་ཨོ་ཤ་ལ་ལོས་སུ་བྲིས་ཏེ། རྗེས་འཇུག་ག་རེ། ཁ། ཨོ་ཏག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 ་ལ་སོ་ལ་ད་ག་རེ། ཨེ་གོང་དུ་འདི་ག་རེ། ཉུང་ནས་ནང་བཞིན། མགོ་ན། ལོ། ཨོ། ཁ་ཤས་འདི་རེད་བྲིས་ཐུབ་ས་རེད། ཡང་དུ་མ་འདིར་བཞག་སྟེ། ད་ལྟ་ཁྱོད་ཚོས་ག་རེ་བྲིས་འདུག་ཁྱོད་རང་ཚོས་བསམ་བཏང་བྲིས། ཁ་རེ་ངོ་ཁྱེད་ཉིན་ཁྱོད་ཉིན་ལ་ཉིན་འདྲ། ག་རེ། ཁྱེད་ཉིན། ཡ། ཡ་ལགས་ད། ཨོ་ཡ། ད་ལས་དེ་ཁྱོད་རང་ཚོས་བྲིས། ད་ཁོ་ལ་གོ་བར་ཁོ་དེ་ཅི་ལྟར་འོང་འདྲི་ཅུ་རུ་ཡག་པོ་བྱས་ཤག་ཡིན་ནའང་དེ་སྐྱོ་ཤག་ཁྱོད་རང་གི་ཁྱོད་ཚན་འདི་ཤོག་འདི་ལངས་ད། ཡ། གང་བ་བས་འོག་ལ་བས་ཀྱང་། ཨོ་ཡ། ད་འདུག་སེ་བྱས་ཏེ། ཁོས་ཡི་གེ་གི་འབྲི་སྟངས་དེ་ཚོ་ཨའོ་ཙི་བྲིས་ཡོད་རེད། ད་ཅུ་རུ་རྒྱག་སྟངས་དེ་ཚོ་ཁོས་ཨའོ་ཙི་ཡོད་རེད། ཡིན་ནའང་ཡི་གེ་རྦད་དེ་སྐྱོ་དེ་ཡོད་རེད་ད། ད་ག་འདྲས་སྐྱོ་དགོས་ཡོད་མེད་ཁ་ཐུག་བཟོ་དགོས་རེད་ནི། ཁ་ཐུག་ཁ་ཐུག་བཟོ་དགོས་རེད་ད། ནོར་འཁྲུལ་དེ་ཚོ་ག་རེ་ལམ་སང་ལམ་སང་ནོར་འཁྲུལ་ཡོ་བསྲང་བྱེད་དགོས་པ་རེད། ཨ་ཡ་ཡོད་ནི། ད་འདུག་ཚད་ཐིང་དུ་ཨ། ཨེ་ཁྱོད་རང་སྙིང་པོ་འདི་ལག་པ་འདི་བཞག་ད། ན་ས་ནི། ད་ཁ་ཐུག་སུ་གིན་ད་བེ་སྐྱོ་དུ་ཨ། ན་འདུག་སུ་བྲིས། ད་ཁ་ཐུག་སུ་གོ་རོ་ཨ་འདི་རོ་ཨ། དུ་ཚོད་སྐྱོ་དུ་ཨ། སྐྱོ་དུ་ཨེ། ད་ཁ་ཐུག་སླེབས་སོ་ཨེ། ན་ས་ནི། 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 ཁ་བའི་སྒྲ་དང་ན་ས་ནི། ཡོད་ནི། ཡོད་ནི། ས་ཀ་ད་ཀ་ར་སྐར། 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 མ། ད་དུང་བྲིས་ཚར་སོང་། སྐར་མ། སྐར་མ། ཆུ་ཁྲག་གོ་སིང་མ་དེ་ད་སྐར་མ། ག་ཚད་ཕྱིན་རེད། ཁྱོད་རང་ག་ཚད་བྲིས་ཀྱིན། ཨང་ཀི་ག་ཚད་བྲིས་ཀྱིན། གསུམ་བྲིས་ཡིན་མེད་དཔེ་ཡག་པོ། ཨོ་ལམ་སང་ལགས་སོ། གའོ་ས་ཞབས་ཀྱུ་སུ་མ་སུམ། ག་སྔོན་འཇུག་ག་སྔོན་འཇུག་ས་མིང་གཞི། ས་མིང་གཞི། དབྱངས་ཞབས་ཀྱུ། རྗེས་འཇུག་ག་རེ་བྱ། མ་རེད་འདུག་ཨ། གསུམ། ཕྱིན་བཞག་ཕྱིན་བཞག་ཕྱིན་ད་ཆ་ག་འགྲོ་གི་བཞག་ཕ་ཡ་ད་ཆ་གི་ཕྱི་ན་ཕྱིན། ལོ་ད། ཕ་ཡ་ད་ཆ་གི་ཕྱི་ན་ཕྱིན། ད་ཡི་གེ་ཅོ་ཅོ་ཆགས་སོང་ད། ཕ་ཡ་ད་ཆ་གི་ཕྱི་ན་ཕྱིན། རྐང་པ་ག་འདྲས་སུ་གཡུག་དེ། ཁྱོད་རང་རྐང་པ་ག་འདྲས་སུ་གཡུག་དེ། ཙུ་གུ་དེ་ད། ཕ་ཡ་ད་ཆ་གི་ཕྱི་ན་ཕྱིན། ཤ་ཀ་ཤག་ཕྱིན་ཤག་ཤ་འདུག་སེ་བྲིས་ཏེ། ཤ་ལ་འདུག་སེ་བྲིས་ཏེ། རྗེས་འཇུག་ག་རེ་རེད་ཤག་ག་རེ་རེད་ཤག་ག་རེད་ཤག་རོ། ཨོ། ད་འབྲི་སྟངས་དང་ཀློག་སྟངས་དང་། སྡེ་གཅིག་ལ་འདི་རེད་ལབ་དགོས་ད། སྡེ་གཅིག་ལ། འབྲི་སྟངས་ལབ་དགོས་རེད། ཀློག་སྟངས་ལབ་དགོས་རེད། ཡིག་གཟུགས་ལབ་དགོས་རེད། བརྗོད་པ་ཟེར་སྟངས་ལབ་དགོས་རེད། སྡེ་གཅིག་ལ་དུས་ཚོད་གཅིག་ནང་ལ་ཆ་ཚང་དུ་འདི་ལབ་དགོས་རེད། དེ་འདྲའི་ལ། འཛིན་གྲྭ་དང་པོ་ཆ་བཞག་ན། འཛིན་གྲྭ་འགོ་བཙུགས་ཡོང་དུས་ན་དཀའ་ལས་ཞེ་པོ་ཅིག་རྒྱག་དགོས་རེད། ཟླ་བ་གཅིག་གཉིས་གསུམ། དེ་ནས་འཛིན་གྲྭ་ཆ་བཞག་ན་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་བར་དུ་གི་ནང་ལ་འཛིན་གྲྭ་དང་པོ་གཉིས་པ་གཉིས་ལ་དཀའ་ལས་ཞེ་པོ་ཅིག་རྒྱག་དགོས་པ་རེད། ལོ་གཅིག་ལ་ཆ་བཞག་ན། འཛིན་གྲྭ་ཚུགས་པའི་གི་ཟླ་བ་དང་པོ་དེ་གཉིས་པ་གསུམ་པ་དེ་དཀའ་ལས་ཞེ་པོ་ཅིག་རྒྱག་དགོས་པ་རེད། མ་རྒྱག་བཞག་ན་ཁོ་སྤུ་གུ་ཆུ་ཡིས་མ་སོང་ན་ལ་ཡུར་བུ་ནང་ལ་ཏག་ཏག་རྒྱུག་ཐུབ་ཀྱི་ཡོད་མ་རེད། འོ་དེ་སོང་ཙང་དེ་འདྲ་བྱས་ནས་ཁོ་རང་བྲིས་ཆོག་ཡང་། ད་ལྟ་ཆུ་ཚོད་4། ཡ་བྲིས་ད་ད། ཆུ་ཚོད་4་ད། ཡ་ད་ཡ་ག་རེ་ལས། ཚ་ཐོང་འདི་བྲིས་འདུག་ཚ་ཐོང་ག་རེ། ཚ་ཐོང་དེ་གནམ་སྐྱ་ཡོང་གི་རེད། འོ་དུ་འབད་ཐེངས་རོགས་ཡ།